བཞི་ཆར་ཟེར་རྒྱུ་དང་དེ་ཟེར་རྒྱུ་བྲོ་བ་རང་ཆར་དེ་བཏང་། हमारा अचार बनाया। कैसे लग रहा? बढ़िया है ना? साउथ का है। ད་དེ་ཞིམ་དེ་འདུག་ཁི་ས་དོ་ལེ། སྙིང་སང་ཆེ་ཆེ། ཧང་སང་ཡ་དེ་ནི། དེ་ཀ་ལར་དེ་འགྲོ་ས་རེད། ཡ་བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་welcome back to my channel ལས་རོ། འདུག་བྱས་ད་དེ་རིང་ང་ཚོ་སེལ་བཏང་བྱས་ཞག་མ་ཕལ་ཆེར་བདུན་བརྒྱད་ག་ཚོད་འགྲོ་རོགས་ད་དེ་རིང་ཅི་ནི་ཁ་སང་ཏ་རིག་ག་ཚོད་འགོ་ཚུགས་ར་སེལ་བཏང་ཚོ་13་རོ། ད་དེ་ཏ་རིག་ག་ཚོད་རེད། དེ་རིང་ཏ་རིག་16་ཆགས་བསྡད་རོ། ཞག་མ་དྲུག་བདུན་ཆགས་འགྲོ་ད་རོ། ཏ་རིག་16་ལ་ར་ཞག་མ་དྲུག་འགྲོ་གི་མེད་རེད། དྲུག་མ་ར་ཡ། ཏ་རིག་13་སེལ་འགོ་ཚུགས་རོ། ཡིན་ན་ཉི་མ་བཞི་མ་ར་ཡ། བཞི་རེད། 12་འགོ་ཚུགས་རོ། ཨ་ཀེ་དེ། ཨོ་ཞག་མ་ལྔ་དྲུག་ཡོད་ཟེར། ལྔ་དྲུག་དྲུག་ཡོད་རོ། འདུག་བྱས་ད་དེ་རིང་དེ། བོན་ཌ་སེ་ད་དེ་རིང་ཡང་སི་པེ་ཤལ་རེད། ད་མ་ཟ་ཟ་རབ་རྒྱས་སྐུ་བཞིན་དུ་མ་ཤི་དུ་ཕ་ཤ་ད། ད་རབ་རྒྱས་ཙོ་ཟེ་ཤི་དུ་མ་ཤི། ད་དེ་རིང་དེ། བོན་ཌ། སམ་བར་བླུགས་ཡོད། སམ་བར། སམ་བར་སམ་བར། སམ་བར་བྱ་ཐབས་ན། སམ་བར་བྱེད་ཨ་ནི། བོན་ཌ་དེ། བོན་ཌ་བཟོས་ཤག་བོན་ཌ་ག་འདྲ་ཡག་ཆོད། བོན་ཌ་དཔེ་ཡག་ཆོད་ཤག་ལེ། སམ་བར་བྱེད་ཅཊ་ནི་བྱེད། ད་དེར་བཙོང་ཡ་ར་ཁར་བུ་མོ། བཙོང་ཡ་མ་ར། བཙོང་ཡ་རེད་ལེ། ད་ཅ་ལག་ཉུང་འགྲོ་དེ་ལེ། ཨ་ནི་ཁྲོམ་ས་ལ་འགྲོ་ཡ་ཏིས་ཕྱི་རུ་བྱེད། ཨ་ནི་ནི་འདྲ་མ་འདྲ་བཟོས་དགོས་བཟོས་བྱེད་བ། བོན་ཌ་ད་བྱེད་ནི་དོ་ས་ཡོད་རེད། ཨིས་ཀེ། འདུག་བྱས་ད་ནི་ཁྲོམ་སར་ཁྱེར་ཡོད་དེ་རེད། བོན་ཌ་དོ་ས་ཅཊ་ནི། འདུག་བྱས་ཟ་རེད་རེད་ལ་ཡིན། དེ་ཨ་ནི་ད་དེ་མ་ཁྲོམ་སར་འགྲོ་རེད་ཤོག་ཏིས་ཚོད་12་ཟིན་འགྲོ་དེ། ག་ཚོད་ཟིན་པ་12་ཟིན་འགྲོ་མི་འདུག་ཚོད་12་ཟིན་དང་ནི། ད་འགྲོ། གོ་འགྲོ་རེད་རོགས་པ་ཐེམ། ཨོ། ད་དེ་རིང་ཡང་ཁོ་ཚོ་ཤོ་པིང་བྱེད་འགྲོ་ཡིན་ས་རེད་ལེ། དན་བཱད་ལ་ཡང་ཆུ་བ་བི་ཡག་པོ་རག་རེད་རེ་ཇ་དེ་ཚོ་རོ། ཆུ་བ་རེ་ཇ་དེ་ཚོ་ཡག་པོ་རག་འོ་རེད། ཡིན་གཅིག་མིན་ལྡི་ལི་ཉོ་མ་རག་དན་བཱད་ལ་རེ་ཇ་ཡག་པོ་རག་རེད། དེ་ཅཊ་ནི། ཅཊ་ནི། ཝའོ་ཅཊ་ནི་རེད་ཤག་སམ་བར་ཅཊ་ནི། ཉིའུ་ཁ་ལག་ལྷག་ས་རེད། རེད་ཟེར་ང་ཏྲ་ཏྲ་དེ་དྲག་ཤོས་བཙོང་ཡ་ད་ཚོ། དེ་ཉོ་ཡ་ལི་བོར། འདུག་བྱས་དེ་དྲག་ཤོས་བཙོང་འོ་བསམ་སོང་། དེ་དྲག་ཤོས་མང་པོ་ཞིག་ཐོག་ད་ལྟ་ལིབ་ཁྲེག་བོ་ཊལ་དྲུག་བདུན་བྱས་དྲག་ཤོས་བཙོང་ཡ་ཡིན། ཝེ་ལ་ཡིན་ན་མ་ཤེས། དེ་ཆོ་ཊུ་ཁོ་ར་ས་དེ་ཤི་ཨ་རེ་ཟེར་ན་ཆོ་ཊུ་ཀྱ་ཁ་ར། སམ་བར་ཁ་ར་བོན་ཌ་ཁ་ར་བོ་ལོ། ཅཊ་ནི་སམ་བར་བོན་ཌ་ཧེ། ད་རུམ་པུ་ར་གཙང་མ་ར། ད་ང་ཚོ་བུ་མོ་འགྲོ་ས་རོ་དང་པོ་འགྲོ་རེད། ད་དེ་རིང་ཕ་ནང་ལ་སླེབས་འགྲོ་ཡོད་ཟེར། དེ་དགོང་དག་སྐབས་སུ་ཁོ་མོ་ནང་ལ་སླེབས་འགྲོ་རེད། ཁ་སང་ངས་ས་ཆ་ག་པར་སླེབས་ཡོད་ན་ཕོན་བཏང་གི་དེ་བྱེད་ཡ་ལན་པ། ཨོ་ཨ་ནི་ཨ་སམ་སོལ་སླེབས་དུས་ཕོན་སླེབས་སོང་། ཤི་རི་གུར་སླེབས་ཕོན་སླེབས་སོང་། ད་དགོང་དག་ནང་སླེབས་ཕོན་བཏང་ལ་ཡིན་བྱས་ད་ཁོ་རང་ཚོ་ཡི་ཚུར་ཡིད་ཆེས་བྱས་ཚུར་བཏང་བ་རེད། ཨ་ནི་དེ་བྱས་བློ་བདེ་བོ་བྱས་ནས་ད། ནང་ལ་ཏག་ཏག་བདེ་བོ་ཐང་པོ་འབྱོར་ན་ང་ཚོའི་བློ་བདེ་བོ་འདུག་ཡ། དེ་བྱས་ནས་ཕོན་བཏང་གི་སྟེང་བྱེད་ལན་པ། དེ་བྱས་ད་དགོང་དག་ཆུ་ཚོད་ཕལ་ཆེར་ཤི་ལི་གུ་རི་ནས་ཁོ་ཚོ་གི་གའོན་དེ་བར་དུ་ཆུ་ཚོད་4་5་ཞིག་འགོར་གི་ཡོད་བསམ། ཆུ་ཚོད་3་པ་ཙམ་ལ་ཡོད་ཕལ་ཆེར། ཨོ་ནང་ཉམས་ཆུང་དེ་རྒྱག་འོ་ལ་སོང་། དེ་བྱས་ཨ་ནི་ཉམས་ཆུང་རྒྱག་མོ་ཁོ་རང་ཚོ་ད་ལྟ་མོ་རང་ལ་ཡིན། ཁ་ཅིག་སོང་། ཨ་མ་གི་ཆེ་དེ་ཆེ་དེ་གོ་ནི་གོ་ནི། ཝ། སི་ཊལ་མ་འདྲ་བ་དེ་བྱས་རེད་གོ། ད་ལས་ང་ཚོ་བུ་མོ་ཡག་པོ་འདུག་སྙིང་རྗེ། མོ་རང་ཉམ་ཆུང་ཆུང་བྱས་ཨ་ནི་ལས་ཀ་དེ་ཚོའི་ཚོང་བའི་ཁོ་ཡ་ཡོ་ཧུར་ཀུན་དེ་མེད་འགྲོ་ར། ཡིན་ནའི་འགྲིག་ཤེས་ར། ཨ་ནི་ནང་གི་ལས་ཀ་དེ་ཚོ་དང་ད་གང་ས་ཅིག་ཁ་ཉན་པོ་འདུག་དཔེ་ཡག་པོ་འདུག་ར། ཨ་ནི་སྐྱེ་དམན་གྱི་མོ་རང་མཉམ་དུ་ང་ཚོ་ག་དུས་འདུག་ཡག་པོ་འདུག་ད་ལས། འདུག་སྙིང་རྗེ་ཡག་པོ་འདུག་ཨོ་ཉམ་ཆུང་ཆུང་འདུག་ཨ་ནི། ཨོ་དཔེ་ཡག་པོ་ར་སྙིང་རྗེ། རྗེས་མ་ལ་ཁྱེད་རང་ཤོག་ལབ་ཡིན་པ། ཨ་ནི་ཡོང་དུས་ཁྱེད་རང་ཚོ་དུས་ཚོད་སྟོང་པ་ཡིན་ན་ཤོག་ལབ་ཡིན་པ། ཧེ་ཁོ་རང་ཚོ་ཡང་ལས་ཀ་གཞན་པ་དེ་རག་ཡོད་ན་ལབ་ཐུབ་མ་ར། དེ་བྱས་ན་མོ་རང་ཡོང་གི་ཡིན་ལ་ཨ་ནི་འདུག་བྱས། ཨ་ནི་མོ་རང་གི་ནང་མི་ཚོ་ལ་མོ་རང་ཕ་མ་དེ་མི་འདུག་སྙིང་རྗེ། ཨ་ནི་ཕ་མ་མི་འདུག་ལབ་ན་ཕ་མ་གཡུག་བཞག་རྒྱུ་འདི་རེད་ཤག་ཨ་ནི་ནང་ཅོ་ཅོ་ཅིག་གིས་ལྟ་གི་ཡོད་ཟེར་ཕན་ཆད་རོ། ཨ་ནི་འདྲ་ཞིག་ནང་ལ་སུས་ཨེ་དེ་སུས་འདི་ཟེར་རེད། པ་ཕ་སྤུན་ཀྱག་འདི་དོ། འདུག་བྱས་ནས་ནི་པ་ཕ་སྤུན་ཀྱག་གི་ལྟ་འདི་དང་ཁོ་ར་པ་ཕ་སྤུན་ཀྱག་པ་ཕ་སྤུན་ཀྱག་ཁྱོ་ག་སྐྱེ་དམན་གཉིས་ཆ་ལ། དེ་ནས་དུག་ལོག་འདྲ་ཞིག་བསྐུར་ཡིན་པ། ཕྲུ་གུ་ཅིག་ཡོད་རེད། ཕྲུ་གུ་དེ་ལ་ཊེག་སུཊ་བྱས། འདུག་བྱས་ནི་ཁོ་རང་ཚོ་ལ་རྔན་པ་ཞིག་བསྐུར་ནས་ཨ་ནི་མོ་རང་ལ་གླ་ཆ་དང་ཆ་ལ་རྔན་པ་ཨ་ནི་ཡག་པོ་བྱས་ན་ཕར་བསམ་བློ་བཏང་བ་ར། ང་རང་ཚོ་ཡི་ཚོང་ཡག་པོ་བྱས་ཡོད་རེད། འདི་འགྲོ་ཁོ་ཚོ་ལ་ཡ་ནི་ཡག་པོ་ཞིག་སྙིང་རྗེ་དཀའ་ལས་རྒྱག་རེད་རོ། ཟླ་བ་གསུམ་རིང་ང་ཨ་ཁོ་རང་ཚོ་ལ་བོད་པའི་གླུ་གླ་ཆ་དེ་ཡིན་བྱས་ར་རྔན་པ་ཡག་པོ་ཞིག་སྤྲད། ཨ་ནི་འདི་འགྲོ་ཅིག་ག་ར་ད་པོ་ཀེཊ་མ་ནི་ད་ཆེ་འདི་ད་ཡག་པོ་བྱུང་རོ། ཨ་ཚོ་མོ་རང་ཡི་ག་ད་ཆོས་ཤིག་ཡིན་བྱས་ཨ་ནི་རྗེས་མ་ཡོང་གི་ལབ་འདུག་ཨ་ནི་འདུག་བྱས་ཨ་ནི་ས་ཆ་ག་ལ་ཡིན་ན་ཕོན་བཏང་གི་ལས་ཤིག་ལ་ཡིན་པ་འདུག་བྱས། དེ་རིང་འདུག་སེ་ཨ་ནི་བོང་ཌ་འགྲོ་སེ་ཨ་ནི་ཁྲོམ་ས་སྐྱིད་རེད་རེད། ད་མོ་རང་ཡིན་དེ་ཟོས་ག་རྒྱུར་ད། ཨོ། ང་གཅིག་ཟ་བ་ཅེས་ཟ་ཡ་རོ་མ་ཟོས། ཡིན་དེ་ཟོས་ག་རྒྱུར་ད་ཙག་ག་ཙིག་ཡིན་དེ་ཡ། གཞིས་ཆགས་ལས་ན་ཡིན་དེ་ཟོས་མང་བ་ཟོས་རེད། ཨ་ནི་འདི་བོང་ཌ་ད་ཅར་ཏི་ད་སམ་བར་ད་ཆི་མི་ད་མ་ནི་ཚང་མ་ཟོས་ཤི། དེ་འདྲ་ཞིག་ཏོག་ཙམ། ད་ལྟའི་སྤུ་གུ་འདི་དག་ཀུན་སྤྱོད་སུ་ཡ། ཡོད་ཟ་ས་བདུན་བརྒྱད་ཟ་ས། ལྷག་པོ་མང་པོ་ཞིག་ བཀྲ་ཤིས་ལྟ་ལ་སི་བཀྲ་ཤིས་བཏང་ར། མང་པོ་ཅང་མིན་གཞིས་ཆགས་ཀྱི་རང་ཅག་རང་ཅག་གཞིས་ཆགས་ཟེར་རྒྱུ་དང་དེ་ཟེར་རྒྱུ་བྲོ་བ་རང་ཅག་དེ་བཏང་། བུ་དེ། དཔེ་ཞིམ་པོ་ཆེ། ཨོ་ཁེ། ཁྱོད་དེ། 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 ཁྱོད་དེ་ནི། ཨ་མ་ཚ་ཞིང་། དཔེ་ཞིམ་པོ་ཆེ། ཡ་འདུག་བྱས་ནི་ཡང་ཕར་འགྲོ་ཡིན་ད་ཁྲོམ་ས་འགྲོ་རེད་ཤག་བའི་རབ་ཀེ། བའི་ལེ། དབང་ལྡན། ཡ་འདུག་བྱས་ད་ཁྲོམ་ས་འགྲོ་རེད་ཤག A few minutes later. འདུག་སེ་ད་རེད། སྟོང་པར་ཞིག་ད་དེ་རེད། ཚེས་12་སུ་ཡ། དེ་ག་ན། སེར་གུ་དང་། गाना गाओ। हाँ। नहीं आता है गाना। हाँ, नहीं आता है। आओ, डार्लिंग, भन्ने। हाँ, ये गाओ तो। नहीं। ཁ་ལག་ཟེར་ཟེར་བོང་ཌ་བོང་ཌ། བོང་ཌ་བཙོང་ཡ་རེད། ཨ་ཛོ། བོང་ཌ་བཙོང་ཡ་རེད་ལེ། आज पक्का मोमो ही होला। मोमो का, मोमो नहीं, स्पेशल है अपना गाँव का, साउथ का खाना डिश है। बोंडा, बोंडा, बोंडा बोलता है, बोंडा। बोंडा। एकदम साउथ का है। दूसरे। बोंडा। बोंडा है, बोंडा। फिर इसको तो कैसे? ठीक है। कैसे? बढ़िया है। बढ़िया। आपका नाम? नाम बोलो ना थोड़ा सा। ग्रेसी चामलिंग राई। राई कहाँ से? गैंगटोक या दार्जिलिंग? दार्जिलिंग। दार्जिलिंग है। མོ་རང་ངའི་ཅོ་ཅོ་གི་ལས་ཀ་བྱེད་རེད། ཨ་ནི་མིང་ད་གྷི་རེ་སི། बहुत मुश्किल है। है ना? GRACY, Gracy. Short में तो दन मत सुनिए। ཡ་དུ་བྱེད་ད་མོ་ཚོ་ཡི་ད་འགྲོ་རེད་ཡ། ཞག་མ་རེད། बोंडा, बोंडा है। कैसे बोलो अभी बोंडा? खाओ। हाँ, मतलब कैसे अभी खाओ। बोंडा। हमारा आचार बनाया। कैसे लग रहा? बढ़िया है ना? साउथ का है। बोंडा है, बोंडा। हाँ, मुरारी कैसे है? बाप रे, मुरारी। बढ़िया लग रहा? ओके, अभी उसको बोलेगा। अरे, इधर आओ। अरे, चुपके खा रहा था एकदम, खा लिया पूरा। यार, कैसे लग रहा? बढ़िया है। बढ़िया है, मीठा है? मीठा है? ठीक है ना? ओ। एक ये थर्मस का, ये पकड़ना। अच्छा, ये नहीं। ཡ་འདི་བཙོང་ཞིག་དང་པིས་ཁ་ཤས་ཤིག་ཨོན་ལན་ལ་ཁ་ཤས་ཤིག་སླེབས་སོང་། ལ་ཀེ་ཁ་ཤས་ཤིག་འདུག་ཨོ་ལི་ཡ་པེ་ལེ་ཨོ་ལ། ཨོ་ལེ་ཌིས། ཨ་ཡ། རྒྱབ་ལ་བསྟན་ན་མི་བདེ། རྒྱབ་དེ། སྦ་གུ་བསྟན། ང་ཚོ་མར་འགྲོ། དྲག་ཤོས་བཙོང་སོང་། དེ་གང་དེ། སུ་ལ་འདྲ། ཡ་དུ་སེ་དྲག་ཤོས་བཙོང་ས་རེད་དེ། དྲག་ཤོས་ཉོས་ཁོ་རང་རེད། ले लिया ना? हम वीडियो बन रहा है, प्लास्टिक इसको भेजा है बोला। བཙོང་ཡིན། ད་དེ་ལ་སྒོར་མོ་4000་རག་སོང་། དུ་སེ། चल गया पैसा। གྲོགས་ཏོག་ས་ཡི་ཏི་སེར། ཨི་ཏི་བོན་ཌ། ཅ་ནི་སམ་བར་གོ། སམ་བར་ཅི་ལུ་ད་ད། ད་ནི་ངོ་སྐོར་བྱ། སམ་བར་ཅ་ནི། ཆུང་ཆ་དང་ཆུང་ཆ་ཞིག་ས་ཞིམ་པོ་དང་། ཀིར། ག་གི་ང་ར་ད་སམ་བར་འདི་ག་ར་ང་ར་གི་སྐྱུར་མོ་ཅི་ཡ། ད་ག་དེ་ཞིམ་དེ་དོ་ཁི་ས་དོ་ལེ། སྙིང་སང་ཅི་ཟེར། ཧང་སང་ཞིམ། ཧང་སང་ཡར་དོ་ལེ། ཧ་ལས་བ། ཨེ་ཞིམ། ཡོ་ཡོ་ཡོ་ཁོ་ར་སི་རི་དང་མཉམ་པར་ཞིམ་ན། ད་ལ་ད་ཁྱོད་རང་སྐྱེ་དམན་གྱི་ཨི་དོ་ས་དང་བོན་ཌ་ག་འདྲས་བཟོས་ཤག་ད་ལ་ད། མཉམ་པར་ཧང་སང་ཡར་དོ། ཡོ་ཞིམ་པོ་ཆ་ཤི་དཀོན་མཆོག་གསུམ། ཡོ་ཞིམ་པོ་བོན་ཌ་ད། དོ་ས་ཨེ་འདྲས་ཞིམ་པོ། རྒྱུ་རིན་པོ་ཆེ་ས་ར་འདི་ན་ཧ་ཨ་ཞེ་ཟེ་མ་ཟེ་ཞིམ་པོ་ཡོ་ཞིམ་པོ་དོ། ཡོ་ཞིམ་པོ། ཞིམ་མ་ཤི་སེ། མང་དྲགས་སོང་། ད་ཁོ་རང་གཉིས་ཟ་རྒྱུ་རེད་ད། ཨ་ཅམ་ཟ་སོང་། ད་ཁོ་རང་གཉིས་ཟ་རྒྱུ་རེད་དེ་ནི། ད་ཁོ་རང་གཉིས་ར། སམ་བར་དེ་སུ་དང་སམ་བར་དེ། ད་སུ། བླེ་ཟར་བླེ་ཟར་ཚང་མ་བླེ་ཟར། ཀུར་ཏི་མང་པོ་ལ་ཤུ། ཀུར་ཏི། འདི་ཌི་ཛའིན་འདི་བྲིས་མ་ཚར་ད་ལ། རྐང་90་ཞིག་ལ་ཟེར། དེ་ད་དེ་རིང་ཤོ་པིང་བྱེད་ནི་ལེར་ད་ཁོ། ཉི་མ་ཞེ་དྲག་མི་འདུག་དུ་ཕྱིན་ད་ནང་གི་ཡུམ་ཆེན་དང་རྒྱ་ཡིག་ཞུ་བར་སྤུ་གུ་དོག་ལོ་འགྲོ་ད་ད་སྤུ་གུ་དོག་ཉོ་མི་འདུག་མ་འགྲོ་ར་ཞོ་གན། ང་ཚོ་དར་མ་ལ་ཆུ་རེ་ཅེ་ཡག་པོ་རག་གི་ཡ། ཆུ་རེ་ཅེ་ཉོ་འགྲོ་ད་ཆུ། ཆུ་ཉོ་ར། ཆུ་ཉོ་པ་དེ། ཡ། དེ་འདྲ་ད། ཆུ་ག་འདི་ཉོ་དེ་ངས་གཅིག་བསྟན་འོང་ན་ཁྱོད་ཚོ། འདི་ར་ལེ་རེ་ལེ་ཤོ་པིང་། འདི་ཀ་ལར་ག་ལ་ལ་བཏང་ན། ཀ་ལར་ཡག་པོ་འདུག་ད་ཚོ། ཇ་མུ་ནི་ཊའིབ་འགྲོ་ཡ། ཇ་མུ་ནི་ཊའིབ་རེད། ཇ་མུ་ནི་ཊའིབ་འགྲོ་ཡ། ཆུ་རེ་ཅེ་ཡག་པོ་འདུག་ཀ་ལར། ཝན་ཅུང་འདིར། འདི་ར། གཙང་མ་དེ་དོ། དེ། ཨེ་འདི་སྙིང་རྗེ་མོ་ར་སྟེ་མེ་ཅིང་། ཀ་ལར་སྙིང་རྗེ། སྙིང་རྗེ་མོ་དེ། ཝན་ཅུང་དེ་ས་རེ་ཝན་ཅུང་ཊའིབ་ར། ཨ་འདི་ཡོད་གི་ཤ་ཉེ་ཡོད་གི་འགྲོ་ར། སྙིང་རྗེ་ཆེ། ཡག་པོ་དེ། སྙིང་རྗེ་ཝན་ཅུང་ཀ་ལར་སྟེ་རྒྱུ་ཆ་འདིར་དེ་ས་རི་ས་རི་རང་མ་རེད་ད་ཡ། དེ་ས་རི་འགྲོ་མེད་གི་ཤ་ཉེ་དེ་ཡག་པོ་དེ། ཨོ་ཁེ། ཨ་ནི། ནེགསི། ནེགསི་ཆུ། ཆུ་གཅིག་བྱས། ད་ཆུ་ཉོ་བྱེད་ཡོད་ད་ལོ་ས། ནེགསི་ཆུ་གཅིག་འདི་རེད། ཆུ་གཅིག་འདི་རེད། སྙིང་རྗེ་དོ། ཀ་ལར་ཟིག་ཀ་ལར་ཟིག་ད་ང་ལ་ནི་ཆུ་ཀ་ལར་ཤུགས་ཆེ་འདི་འགྲོ་རེད་ང་། ར། འདི་རང་ནག་འགྲོ་གང་ཤི། ད་འདི་མཉམ་པོ་ར་འདི་ཡོད་ན་འགྲིག་གོ་རེད་དེ། འདི་སྙིང་རྗེ་འདུག་ཀ་ལར། སྙིང་རྗེ་འདུག་འདི་འགྲིག་གི་རེད། མིན་ན་འདི་འགྲིག་ཤི་དེ། འདི་ཀ་ལར་ཡག་པོ་འདུག་དེ་ཝི་ཌིའོ་ནང་ག་འདྲ་དེ་ཡོད་ནོ། ཡག་པོ་སྙིང་རྗེ་མཐོང་། སྙིང་རྗེ་མཐོང་ཐུབ། དེ་འདུག་དེ་རིང་ངས་སྙིང་རྗེ་འདུག་འདུག་ཀ་ལར་ཡག་པོ་འདུག་དེ་ཡག་པོ་འདུག་ནི་འདི་འགྲོ་དེ། དེ་ཀ་ལར་དེ་འགྲོ་ས་རེད། དེ་འགྲོ་དང་དེ་སྙིང་རྗེ། ངས་དེ་ལོག་ར་པར་པལ་འགྲོ་དང་དེ་པིང་འགྲོ། དེ་སི་ཀི་རིན། དེ་མེན་དི་ཀ་ལར། མེན་དི་ཀ་ལར། དེ་མེན་དི་ཀ་ལར། འདི་ཡི་སྙིང་རྗེ་འདུག་ཆོས་འདི་གསུམ་ཆ་ཀ་ལར་འདི་ལ་འགྲོ་འདུག་ད་མ་བརྗོད་ཆོས་ཆོས་འདི་ལ་འཛོ། མ་བརྗོད་ཚང་མ་འགྲོ་ཚང་མ་འགྲོ་འདུག་སྙིང་རྗེ་འདུག་ཀ་ལར་འདིར་ཤ་ཀ་ལར། སྤམ་པོ་ད་ཡག་པོ་འདུག་ད། རྫིག་པོ་མཐོང་། གཟི་བརྗིད་ཆེན་པོ་མཐོང་ཡ་ཅག་ཧོ་འདིར་ཤ་ཀ་ལར། དཔེ་སྙིང་རྗེ་མི་ཉུང་ཤ། ཨོ་ཀེ་ཤ། དན་པ་ལ་ཆོས་རེ་ཆ་དཔེ་ཡག་པོ་རག་འདུག་ང་ཚོ་ཡིན་མིན་ཞིག་ཚོང་རྒྱག་ས་ཉོ་མ་རག་ཡ། ཚོང་རྒྱག་ས་ལ་ང་ཚོ་ལུ་དྷི་ཡ་ན་འགྲོ་དུས་དེ་ལོ་ལྟར་བཞིན་ང་ཚོ་ལྡི་ལི་ཉོ་བར་ད། ལྡི་ལི་ལ་དམིགས་བསལ་ག་ཡེ་མི་འདུག་ཨ། སྔོན་མ་ཡིན་ན་ད་དམིགས་བསལ་འགྲོ་ཡ་ཅིག་ཁོང་ཚོ་ཚ་རེ་ཆ་ཅིག་བོད་པ་གི་ཌི་ཛའིན་འགྲོ་དེ་ཚོ་ལི་བོ་ར། ཕྱིས་སུ་ཌི་ཛའིན་པུ་ར་འདི་རང་ད་པི་ལེན། ཡིན་པས་ད་ལོ་ར་འོ་ལ་ཡི་ལུ་དུ་ཆོ་ཉོ་རྒྱུ་ར་ནའོ་འགྲོ་མི་སྲིད། ཨ་ནི་ང་ཚོ་ཉོན་ཁི་ལ་ར་ཁོང་ཚོ་ནང་འགྲོ་མ་ར། དེ་ལ་ད་དེ་ག་ར་དན་པ་ཉོ་བཞི་ཉོ་ནི་ཏག་ཏག་སྟེ་ཆོ་རེ་ཆ་འདི་ཀ་ལ་ཡག་པོ་ར། དེ་ཆོ་གསུམ་ཉོས་ཟླ་བ་གཅིག་ཉོས་པ། ཟླ་བ་གཅིག་ཉོས་རེད་ཡ། ཟླ་བ་ཆོ་གཅིག་ལོངས་སྤྱོད་ཉོས་ཏེ་ལྟོས་ས་ཡིན་རྒྱུ། ཨ་ལེ་ཡག་མཐོང་མ་སོང་ཡ་ཅ་དར་མ་ཤ་ཨ་ལེ། པའོ་ཆོ་ཀ་ལེ་པའོ་ར་ཤི། གོང་ག་ཚོད་ཆོ་གཅིག་ལ་ག་ཚོད་ཤི། ཆོ་གཅིག་ལ་གོང་ཆུང་མར་ཤི་བས་1200་ཤི། ཆོ་གཅིག་ལ། ཡག་ལ། ཝང་ཅུ། ཟླ་བ་ཡི་གཅིག་ཉོས་གོང་དེ་1800་ཧ་ཤི་ར། ཝང་ཅུ་ལ་དེ་ཚུ་ལ་ར་190་ཤི། པའོ། འདི་ལྟར་ཤི། ཝང་ཅུ་ལ་190་གོང་། ཡ་འགྲིག་ཤེས་འདི་ཡ་ཡག་པོ་འདུག་ད་རྗེས་མ་ནི། འོད་ནོར་འགྲོ་འདུག་རང་སྟེ། ཀ་ལར་ག་འདྲ་ཡིན་གྱི་མི་འདུག་ལུ་དྷི་ཡ་ན་ལ་འགྲོ་དུས་འདི་ད་ང་ཚོ་ཆོ་རེ་ཆ་ཉོ་མི་འདུག་ད་རྗེས་མ་ནི། ད་རྗེས་མ་ཉོ་མར་ལྟོས་ཡོད། ཉོ་མོ། ཁོ་ཚོ་འཇུ་འགྲོ་ཉོ་ན་ཉོ་རེ་ར། ཆོ་དེ་ཉོ་རེ་ཆ་ཀུ་རེ་ཁོ་མེད། ཆོ་དེ་རེ་ཆ་ཡག་ཁྲེ་ར། ན་ཡིན་ལོ་ཡི་དན་པ་ཉོ་རེ་ཉོ་ར། ཆོ་འགྲོ་ར་ཤོང་ལོ་དང་པོ་སྙིང་རྗེ་ཁོ་ཡི་དེ་ལུ་དྷི་ཡ་ན་འགྲོ་ར་ཡ་ཆོ་གཉིས་གཉིས་པང་གདན་དང་གསུམ། གོང་ཆུ་མ་ལྔ་དྲུག་ཉོས་འོ་ར། ལྔ་དྲུག་ང་ཚོ་ཟེར་ད་དེ་རིང་ཤོ་པིང་བྱེད་འདི་རེད། ཚོང་ནས་འདི་འགྲོ་རེ་ཤི་ད་ཚོང་ཞུ་ར་སུམ་འདི་ད་ཉི་མ་ལ་པིས་གྲངས་འཛིན་བཙོང་ཡར་ཤི་ལེ། དང་ཆུ་བ་ཅི་དང་ཅི་ཅིག་མ་ཞིག་མེད་དང་དེ་ཚོང་ཡག་ཞིག་དང་དེ་སྒོ་རྒྱ་ཤི་ར་ཡ། ཨ་ནི་དེ་རིང་ཡོད་ལ་ས། ཨ་ནི་འོ་དེ་ད་ཆུ་བ་གཅིག་མ་ཞིག་ཡོད་ན། ཡ། ཅ་ལག་ད་རྡོག་རྡོག་ཅིག་བཟོས་ཚར་ཡིན་ད། དེ་པུ་ར་འདི་རེད་ད། འདི་ཚང་མ་ལུ་དྷི་ཡ་ན་བོ་རེར། བོ་རེར་དང་། བོ་རེར་ཅ་ལག་པེག་བྱེད་རྒྱུ་རེད། ཅ་ལག་ད་ད་རྗེས་ལ་པེག་བྱེད་ཡིན་ད་རེད། ཉི་མ་གཉིས་གསུམ་རྗེས་ལ་ཅིག་པེག་བྱེད་འོ་བསམ་སོང་ཊ་རན་སི་ཕར་བཏང་ཡོད་པ། དེ་རིང་ཅ་ལག་ཁ་ཤས་ལོག་ཡར་ད་མང་ཆེ། ལེ་ཌིས་བླེ་ཛར་ར་ལོག་ན་ད་ར་ཅ་ལག་ལྷག་ཡ་མ་རེད། ཨོ་བླེ་ཛར་ད་རྐང་40། ཡིན་ན་ད་བླེ་ཛར་ར་ཡོད་ཡ། རྐང་ཚོད་ད་བླེ་ཛར། 40། ཞག་གསུམ་འགྲོ་ཞིག་འདུག་བསམ་སོང་། ཞག་གསུམ་ཞག་ལྔ། ད་ད་གིན་གཉིས་གསུམ་བཙོང་ར་40་མི་ཞིག་མི་ཡོད་ད། རེད། རྐང་40་རེད། བླེ་ཛར་མེད་ན་ཞེ་དྲག་མི་འདུག་ད། རོ། ཀུར་ཏི་རྐང་12་འདུག་རོ།